རྒྱ་གར་བྱང་ཤར་ཁུལ་དུ་གནས་སྡོད་བོད་མི་ཚོས་འདི་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66པ་དེ་བཞིན་རྒྱ་གར་ཨ་སམ་མངའ་སྡེའི་གྲོང་ཁྱེར་གོ་ཝ་ཊིའི་ནང་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ནས་དུས་དྲན་སྲུང་བརྩི་ཞུས་གནང་སོང་། རྒྱ་གར་བྱང་ཤར་ཁུལ་གྱི་ས་གནས་ཁག་11ཙམ་ནས་བོད་མི་400ལྷག་འདུ་འཛོམས་ཀྱིས་བོད་དོན་དྲིལ་བསྒྲགས་དང་བོད་ནང་གི་དངོས་ཡོད་གནས་ཚུལ་སོགས་ས་གནས་ཡུལ་མིར་ཤེས་རྟོགས་ཡོང་ཆེད་རྔམ་སྟོན་ཁྲོམ་སྐོར་དང་ཡིག་ཆ་འགྲེམས་སྤེལ་སོགས་གནང་ནས་དུས་དྲན་སྲུང་བརྩི་ཞུས་གནང་སོང་། སྐབས་དེར་ལས་འགུལ་བ་ཁག་ཅིག་ས་གནས་གྲོས་ཚོགས་ཚོགས་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་དང་ཡིག་ཆ་འགྲེམས་སྤེལ་སོགས་གནང་སྐབས་ས་གནས་ཉེན་རྟོག་པས་བྱང་ཤར་ས་གནས་གཞོན་ནུའི་ཚོགས་གཙོ་དབུས་པའི་ལས་འགུལ་བ་58འཛིན་བཟུང་བཀག་ཉར་བྱས་ནས་མཐར་དུས་ཡུན་ཆུ་ཚོད་5འི་རྗེས་སུ་གློད་གྲོལ་ཐོབ་ཡོད་འདུག་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་བྱང་ཤར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་ཚེ་འཕེལ་ལགས་སུ་ས་གནས་ཉེན་རྟོག་པས་བོད་མི་ལས་འགུལ་བ་རྣམས་བཀག་ཉར་བྱ་དགོས་དོན་སྐོར་བཅར་འདྲི་ཞུས་པར་ཁོང་གིས་འདི་ནི་གཙོ་བོ་ཉེན་སྲུང་བསམ་ཕྱོགས་ཙམ་ལས་གཞན་རྒྱུ་མཚན་གང་ཡང་མེད་པ་གསུངས་བྱུང་། ང་རང་ཚོ་ལ་ཡ་དེ་འདྲ་ང་རང་ཚོ་གྲོས་ཚོགས་ཀྱི་དེ་ལ་ཡ་ཧའི་སི་ཀུ་རི་ཊི་ཨེ་རི་ཡ་རེད་འདུག་ལ། ད་ནང་བཞིན་འདི་འགྲམ་གདོང་ལ་ཡ་ཞུས་པ་ཡིན་ན་དེ་འདྲ་CM་རེ་སི་ཌེན་སི་དང་དེ་འདྲ་འདྲ་བོ་VIP་ཨེ་རི་ཡ་པོ་ཤི་ཨེ་རི་ཡ་རེད་འདུག་ལ། འདི་ཐོག་ནས་ཡ་སི་ཀུ་རི་ཊི་ཝའི་སི་གི་ཐོག་ནས་ཡིན་ས་རེད། སྤྱིར་བཏང་གི་ང་རང་ཚོ་ཕ་གིའི་སྤྱིར་བཏང་གི་དཀའ་ངལ་ཞུ་དགོས་མི་འདུག་ད་རེད་བ། ཡང་ང་རང་ཚོ་ལ་ཡ་ཕི་ཟི་ཀ་ལི་ད་འདི་འདྲའི་ཐོག་ནས་ཡ་ང་རང་ཚོ་སྐུ་སྲུང་ང་གི་ཤུགས་ཀྱིས་འདི་ད་བརྒྱབ་མ་སོང་རེད་བ། མ་གཞི་ནས་ད་security point of view་གི་ཐོག་ནས་ཡ་ཨ་ནི་law and order་གི་ཐོག་ནས་ཡ་གཟིགས་དུས་ག་ལ་ཡ་ཨ་ནི་ང་རང་ཚོ་ལ་ཡ་དེ་འདྲ་ས་ཆ་འདི་ལ་ཡ་ཨོལ་མོ་སི་ཊི་ཀི་ལོ་མི་ཊར་8ཟིན་གྱི་རེད་ཕ་ནི་རེད་བ། དེ་ལ་ཡ་དེ་འདྲ་ཌི་ཊེན་ད་ཞུ་གི་མེད་རེད་བ། འདུག་སེ་ད་ལོང་འདུག་སེ་ས་ཆ་གཅིག་ལ་ཡ་ཁྱི་བྱས་ན་ང་རང་ཚོ་འདི་PR་གི་ཐོག་ནས་ཡ་ཕོར་མ་ལི་ཊིས་བྱས་ནས་ང་རང་ཚོ་འདུག་སེ་བཏང་སོང་ལོ། ཡང་ཁོང་གིས་འདི་ལོའི་གསུམ་བཅུའི་དུས་དྲན་ཨ་སམ་མངའ་སྡེའི་གྲོང་ཁྱེར་གོ་ཝ་ཊིའི་ནང་སྲུང་བརྩི་ཞུ་དགོས་དོན་གཙོ་བོ་ནི་ཕྱི་ལོ་1959འི་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཁོར་དང་བཅས་པ་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་སྐབས་རྒྱ་གར་ས་ཐོག་ཏུ་ཞབས་བཅགས་ཡུལ་ཐོག་མ་ཨ་རུ་ན་ཅལ་དང་དེ་ནས་ཨ་སམ་མངའ་སྡེར་ཕེབས་སྐབས་ཁུལ་དེའི་ཡུལ་མི་ཚོས་༸གོང་ས་མཆོག་ལ་ཕེབས་བསུ་དང་བོད་མིར་དཀའ་ངལ་འཕྲད་སྐབས་ས་གནས་ཡུལ་མི་ཚོས་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་འདོན་ཡོད་པས་ཐེངས་འདིའི་གསུམ་བཅུའི་དུས་དྲན་གོ་ཝ་ཊིའི་ནང་སྲུང་བརྩི་ཞུས་པ་ཞིག་ཡིན་སྐོར་ཁོང་ནས་གསུངས་དོན། ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་སྔོན་མ་མུ་ས་མ་རིའི་ནང་ལོགས་ལ་གྲོངས་པ་རེད། དེ་དུས་ག་ལ་ཡ་ཏེས་པུར་མུ་ས་མ་རིའི་ནང་ལོགས་ལ་ད་ག་རང་ལུང་པ་གི་མི་དེ་འདྲ་ཨ་སམ་གི་ལུང་པ་གི་མི་ལ་ང་ཚོ་མི་དཀའ་ངལ་འཕྲད་དུས་ག་ལ་ཡ་ཞལ་ལག་ཅིག་ཡིན་ནའི་རེད། ཆུ་ཅིག་ཡིན་ནའི་རེད། མི་མང་པོ་གྲོངས་རེད། མ་གཞི་ནས་ད་ཕྱི་ལོགས་ནས་སླེབས་དུས་ག་ལ་ཡིན་ནའི་རེད། ཁོ་རང་ཚོ་གི་ང་ཚོ་མི་བཏབ་པ་རེད། འདི་ཐོག་ནས་དེ་འདྲ་གོ་ཧ་ཊི་ལ་གཙོ་བོ་འདི་ཨ་སམ་དེ་འདི་རེད། ད་ང་རང་ཚོ་གསུམ་བཅུ་དུས་དྲན་རེད་རེད། ལུང་པ་འདི་གི་མི་ལ་རེད་བ་ལ་རྒྱལ་བ་རིན་པོ་ཆེ་གི་གསུང་སྐྱོར་འདྲ་བོ་རེད། ཨིན་ཌི་ཡ་ང་ཚོ་Bharat is Guru་གསུང་གི་འདུག་བ་ལ། འོ་དེ་རེད་གཙོ་བོ་གསུང་ཡ་དེ། ཡང་ད་རེས་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་མ་གནང་གོང་ལས་འགུལ་བ་རྣམས་གོ་ཝ་ཊིའི་རིག་གཞུང་བསྟི་གནས་ཁང་གི་ཚོགས་ཁང་ཆེན་མོའི་ནང་འདུ་འཛོམས་ཀྱི་མཛད་སྒོ་ཚོགས་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་རྒྱ་གར་བྱང་ཤར་མངའ་སྡེའི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་དང་ས་གནས་འཕགས་བོད་འབྲེལ་མཐུད་ཚོགས་པའི་འགན་འཛིན་སོམ་ཡ་དིབ་དཱ་ཏཱ་ལགས་ཀྱིས། असम में जितना भी जनगोष्ठी है, किरात जनगोष्ठी है, जैसे बोरो है, राभा है, तिवा है, सब तिब्बत से ही आया। ཨ་སམ་ནང་གི་མི་རིགས་མང་པོ་ཞིག་གི་འབྱུང་ཁུངས་དེ་བོད་ནས་ཆགས་ཀྱི་ཡོད་པ་རེད། བོད་དང་ང་ཚོའི་བར་ཆབ་སྲིད་ཀྱི་འབྲེལ་བ་ཙམ་མིན་པར་བོད་དང་མཉམ་དུ་འཚོ་ཡུན་གྱི་འབྲེལ་བ་ཆགས་ཀྱི་ཡོད་པ་རེད། སོང་ཙང་ང་ཚོས་ལས་འགུལ་དེ་བཞིན་ཆབ་སྲིད་ཀྱི་ལས་འགུལ་ལས་ལྷག་པ་སྤྱི་ཚོགས་ཀྱི་ལས་འགུལ་ཞིག་ཡིན་པས་ཨ་སམ་གྱི་མི་མང་དང་རྒྱ་གར་ནང་གི་མི་མང་ཚང་མས་བོད་དོན་ལས་འགུལ་སྐོར་ཤེས་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། དེ་བཞིན་དམིགས་བསལ་སྐུ་མགྲོན་ས་གནས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཀེ་ལཱཤ་ཨ་ཀར་ཝལ་ལགས་ཀྱིས། My father was a freedom fighter. They fought for Indian freedom struggle. ངའི་ཕ་དམ་པ་དེ་བཞིན་རྒྱ་གར་གྱི་རང་དབང་རྩོད་ལེན་པ་ཞིག་རེད། ཁོང་ནས་རྒྱ་གར་དེ་བཞིན་དབྱིན་ཇིའི་མངའ་ཁོངས་ནས་རང་དབང་ཐོབ་པའི་ཆེད་དུ་འཐབ་རྩོད་ཆེན་པོ་གནང་ཡོད་པ་རེད། ད་ཆ་བོད་མི་ཚོས་ཀྱང་རྒྱ་ནག་གཞུང་གི་བཙན་གནོན་འོག་ནས་རང་དབང་ཐོབ་པའི་ཆེད་དུ་ལས་འགུལ་སྤེལ་མུས་ཡིན་པ་དང་ང་ཚོའི་ངོས་ནས་བོད་དོན་བདེན་མཐའ་མ་གསལ་བར་དུ་རྒྱབ་སྐྱོར་གང་ཡོང་གནང་རྒྱུ་ཡིན་པ་གསུངས་གནང་སོང་། ཐེངས་འདིའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ནང་སྒང་ཏོག་ར་ཝང་ལ་ཀ་ལོན་སྦུག་རྡོ་རྗེ་གླིང་སོ་ན་ཌ་ས་ལུ་ག་ར་དི་མ་པུར་ཤི་ལོང་འབུམ་སྡེ་ལ་བསྟན་འཛིན་སྒང་དང་མེའོ་བཅས་ནས་བོད་མི་རྒན་གཞོན་བར་གསུམ་ནས་མཉམ་ཞུགས་གནང་ཡོད་པ་རེད་འདུག་ད་རེས་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་བོད་མི་ཁག་ཅིག་ལ་ད་རིང་གི་ཉིན་མོའི་གལ་གནད་དང་ལས་འགུལ་ནང་མཉམ་ཞུགས་གནང་དགོས་དོན་སྐོར་བཅར་འདྲི་ཞུས་པར། ཅན་གྱི་ལས་འགུལ་འདི་ལ་མཉམ་ཞུགས་བྱ་དགོས་དེ་ང་བོད་པ་ཅིག་ཡིན་པ་ཐོག་ནས། དེ་མཉམ་ཞུགས་དགོས་དེ་དཔེ་མི་སྲིད་གལ་ཆེ་པོ་རེད། མི་སུ་སུ་དྲང་པོ་ཡིན་ན་སྒེར་རང་གི་སེམས་ཤུགས་སྐྱེད་ཀྱི་རོགས་པ་བྱེད་དགོས་ན་མ་གཏོགས་མི་གི་དེ་ཤ་བཏང་རྗེས་དེ་ཡོང་དགོས་རེད་ཟེར་སེམས་ཡག་པོ་ཡོང་མ་རེད། དེ་ལ་དེ་སེམས་ཤུགས་མེད་པ་རྟགས་རེད། སོ་སོ་རང་གི་སེམས་ཤུགས་བླངས་ཏེ་སྒེར་རང་གི་དང་ལེན་བྱས་ནས་དེ་འདོན་དགོས་པ་དཔེ་གལ་ཆེན་པོ་རེད། ནང་ད་ང་ཚོ་ལོ་རྟག་པར་བོད་ལ་དཀའ་ངལ་སྤྲད་དང་སྤྲད་བཞིན་པ་རེད། དེ་སོང་ཙང་ཨ་ནི་ང་ཚོ་ད་ལྟ་གསུམ་བཅུའི་དུས་དྲན་འདི་ང་ཚོ་ས་གནས་ག་པར་ཡིན་ན་ལོ་རྟག་པར་རེ་བཞིན་མུ་མཐུད་ནས་གནང་ན་ཨ་ནི་འོ་འདི་ཡག་པོ་འདུག་ ཡང་དགོང་དྲོ་སྤྱི་ནོར་༧གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ར་ཕེབས་པའི་སྐུའི་གོ་སྟོན་དང་བསྟུན་ཕྱོགས་མཐའ་ཁག་ནས་ཕེབས་མཁན་ལས་འགུལ་བ་ཡོངས་ནས་སྨོན་ལམ་གསུང་འདོན་དང་མར་མེ་ཞལ་ཕྱེ་སོགས་གནང་ནས་ལས་འགུལ་མཇུག་སྒྲིལ་གནང་ཡོད་པ་རེད། ཅེས་ཨ་སམ་མངའ་སྡེའི་གྲོང་ཁྱེར་གུ་ཝ་ཊི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།